ད་རེས་འདི་ནས་ཁམས་པའི་ན་སོང་ཡིན་ད་ལ་ན་ད་ཆོག་ཆོག་རེད། ད་ད་རེས་ཆོག་ཆོག་ད་ཡོད། ད་ལམ་ཁ་མ་ཡག་གི་གོ། ལམ་ཁ་མ་ཡག་གི། ད་དེར་དོ་ལམ་འགྲོ་འདི་ད་གོ། ད་ཨོ་སི་ཀྲི་ལི་ཡ་ན་ལམ་ཁ་འདི་ཆེན་པོ་ཅིག་ཡ་རིག་ད་ད་ཐང་འདི་རེད་ད། འབྲོག་ས་གི་རོགས་ཟེར་ན་ཆོག་གི། འདི་མི་གི་ས་ཀྱོག་འདི་རེད་མི་འདི་མི་ད་ཡོད་ནི་མ་རེད། རླངས་འཁོར་གི་ཐོག་ག་རྡི་ཆགས་ནི་ད་ལམ་ཁ་འདིར་གི་རྡི་སོང་འདིར་གི་དེ་ན། ང་ཆོ་ཆེ་ཟེར་ཁང་ནང་ཅིག་ཡ་མཚན་འདྲ་སྐྱེ་བ་འདི་རེད་ད་དེར། ད་ལོག་ཞིག་ན་ཐང་ནག་ཞིག་འདྲ་བོ་གཉིས་དེ་མར་གོ་ནི་མ་རེད། ད་ག་ཆི་རེད་དེ་སྐུ་ད་འབྲོག་ས་སུ་གུར་རྒྱག་ས་ཡོད་ས་ད་ཉི་མ་ཞིག་གཉིས་རེད་འདུག་ས་ད་ཆམ་པོ་ས་ཆ་འོང་ཚེ་གི་འདི་མི་ཡིན་ནི་རེད། ད་ས་སྟོང་ཁ་པར་གི་དར་ཐག་སོ་མེད་ས་འདྲ་བོ་དེ་མི་ཡིན་ནི་རེད་མི་ད་མ། མང་ཆེ་ཟིག་ལམ་ཁ་ཡི་ལམ་ལ་སྣུམ་ལམ། འོ་ད་གི་ལམ་ཁ་འདི་མི་ཟིག་ད་གང་ལྟར་ལམ་ཁ་འདི་མི་ཟིག་རེད། ད་འདིར་གི་ས་ལ་མོ་ཊ་ཡོང་འདི་གི་ཟིག་ཅིག་ཁ་གི་ཙང་ཁ་ན་དེ་གི་འདི་གུ་ས་ཟིག་ཡོད། ཨོ་དེ་མི་དེ་རེད། ད་གི་ཞིག་གི་ཁྱེད་ཀྱི་ཡ་མཚན་དེ་རེད། ད་ཐང་ཆོག་སྐྱིད་ད་སྐྱིད་ད། ཨོ་ཡ་ད་གི་དེ་རིང་ད་ང་ཆོག་དེ་རེད། སྤྲོ་སྐྱིད་ད་ཡོང་ཡི། ཞག་མ་གཉིས་ད་དག་ཞིག་གི་ལྷོ་ལྷོ་ཡི་ད་ད་གི་ད་ཧ་ར་ལམ་ཁ་ན་འགྱོ་གི་ད་ཡོད། ད་གི་ད་ཧ་ར་ང་འགྱོ་ས་བོ་དེ་ནི་དུས་ཚོད་དྲུག་ཟེར་དང་གི་གོ་རེད། དུས་ཚོད་དྲུག་ཟེར་གྱི་གོ་རེད། ད་ད་ཡིན་ན་ར་ཞིག་གི་སྐྱིད་པོ་བྱུང་ཚར་གཅིག་དེ་མེད་ག་ལམ་ཁ་ཡག་ག་འདི་ནས་ཧ་ར་ད་སྐར་མ་10་15་ཙམ་གྱི་ལམ་ཁ་འདི་ན་གྱི་གོ་ནི་རེད། ད་ལམ་ཁ་ན་མེད་ག་རྡོ་ཞིག་འོ་ཁ་འདི་འོ་ཁ། ད་འདི་གི་ན་ད་འདི་གི་ན་ཧ་ར་ཡི་ལམ་ན་འདི་ཞོག་ནི་རེད། ཡི་ལམ་ན་གང་གི་ཐོན་དོ་ནི་རེད། ད་ཅག་གཅིག་དེ་འོ་ནི་མ་རེད། ད་ནི་ད་ངོ་ངོ་ཀྱང་འདི་གི་འགྱོ་གོ་འདི་རེད། ད་འདི་ལམ་ཁ་འདི་རེད། ད་འདི་ཡོང་གོ་ཁ། ང་ཚོ་རྒྱ་རིགས་འདི་ན་ཅིག་ངོ་མ་ངོ་མ་ཕ་ཡུལ་གི་ཞིག་གི། ད་འདི་རླངས་འཁོར་སོགས་ནི་མ་རེད། ད་འཕྲུལ་རྟ་ཞོན་དོ་ནི་རེད། འཕྲུལ་རྟ། ད་རྒྱ་མི་ཀ་ཀ་གང་གི་ཅ་ལིན་ཟེར་གྱི་ཟོ་ཡ། ད་དེ་ཝུ་ཡང་ཟེར་གྱི་ཟོ་ད། ཨོ་ད་སོ་ཞོན་དོ་ནི་རེད། དེ་དེ་ན་ད་འདི་མེར་དེ་ཡོང་ཨ་ཡ། ཨོ་དེ་མི་དེ་རེད། ད་ག་ད་དེ་མི་དེ་ང་ཆོ་ན་འགྱོ་གི་ད་ཡོ།